ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་འགྲོ་འདུག་ལེ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཏན་ཏན་ཏན། ད་རིང་གི་བརྙན་ཐུང་འདི་འདི་རེད། What's in my bag? ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་རེད་ལབ་ན། ངའི་པེ་ཁུག་ནང་ལ་ད་ག་རེ་ག་རེ་འདུག་ལབ་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་སྟོན་གྱི་འདོད་པ་རོ་བྱུང་སོང་། ད་དེ་ངའི་པེ་ཁུག་འདི་ཡ་ད་ང་དུས་ཆེན་ཁག་དང་ཨེ་འདྲ་མ་ཞིག་འཁྱེར་མེད་ར། ཨ་ནི་དུས་ཆེན་ཁག་ལ་འགྲོ་དུས་བ་ལ་ངེད་ཀྱི་ག་རེ་ག་རེ་འཁྱེར་ཡོད་མེད་ཨ་ནི་ལྷན་རྒྱས་ཚོ་ལ་ཨ་ནི་སྟོན་ནས་གྲོལ་སོང་། ངའི་གྲོགས་པོ་གྲོགས་མོ་ངོ་ཤེས་པ་ཚང་མ་ལ་ངས་སྟོན་ནས་གྲོལ་སོང་། ཨ་ནི་ད་རིང་ངེད་ཀྱི་ག་རེ་ཡིན་ལབ་ན། འདི་ནང་ལ་ག་རེ་ཡོད་མེད་ངས་ཚང་མ་སྟོན་འོང་ར། ལྷན་རྒྱས་ཚོ་ལ་ཨ་ནི་བརྙན་ཐུང་འདི་སྤྲོ་པོ་ཡོད་རེ་བ་ཡོད། འགོ་བཙུགས་ད་དང་པོ་དེ་ལ་དེ། ག་ཡིན་པ་འགྲོ་འདུག་མཐོང་ནས། ཨུ་ལ་ལ། དང་པོ་དེ་ལ། སེ་ནི་ཊའི་ཛར། དེ་ཆུང་ཆུང་བྱས། དེ་པེ་ཁུག་ཟུར་ལ་བཞག་ར་ཡ། སྟོན་ཆོག་ཆོག་འདུག་ཨ། དང་པོ་དེ་ལ་སེ་ནི་ཊའི་ཛར་རེད་ད་ལ། སེ་ནི་ཊའི་ཛར། གཉིས་པ། ཊི་ཤུ་པེ་པར། ད་ཊི་ཤུ་པེ་པར་ད་གལ་ཆེན་པོ་རེད་དོ། ཁ་ཅིག་ན་ན་ང་ཚོ་ཅིག་ད་ཁ་ལག་རོ་ཟ་བྱས། ཨ་ནི་ལག་པ་བཀྲུས་ཚར་ནས་བྱས་བྱས། ཨ་ནི་དེ་ག་ང་སྤུ་གུ་བདག་པོ་རེད་བ། སྤུ་གུ་བདག་པོ་ཡོད་དུས་ག་ལ་དེ་དགོས་ཡོད་པ་རེད་ད། གལ་ཆེ་ཤོས་ད་དེ་ཅིག་གལ་ཆེ་ཤོས་ཅིག་དེ་རེད་དེ། ད་གཉིས་པ་དེ་ག་རེ་ལབ་ན། ཁ་རས། ཁ་རས། ང་རང་ཁ་རས་གཅིག་བྱས། གཅིག་འཐེབ་པ་འཁྱེར་འགྲོ་གི་ཡ། ཡང་མི་ཁ་ཤས་ལ་དགོས་ན་ཡང་སྤྲད་ཆོག་ཆོག་འདུག་ཨ། ཡང་ཁ་རས་གསར་པ་གསར་རྐྱང་རེད། ད་རང་ངས་བེད་སྤྱོད་བཏང་མེད། ད་རིང་དེ་གྱོན་ན་དགོང་དག་དེ་ལ་ཌསޓ་བིན་ནང་ལ་གཡུག་བཞག་ཡོད། གད་སྙིགས་ལ་གཡུག་བཞག་ཡོད་ར། རྙིང་པ་གྱོན་གི་མེད། གསར་པ་རང་བེད་སྤྱོད་བཏང་གི་ཡོད། དེ་ཁ་རས་བླུག་བླུག་བ་བཞག་ཡོད། ཨ་ནི། ཏན་ཏན། འདི་ག་རེ་ལབ་ན། ད་ང་ཚོ་ཁ་ལག་ཟ་ཟ་བྱས་ན་ནི། སོ་ལ་ཤ་རོ་ཁར་ཅིག་ཁར་གི་འདུག་ཡ། སབ་ཇི་རོ་ཁར་འདུག་ཨ་ནི་ལམ་སང་དེ་འདི་མར་བལྟས་ར། ཅིག་དེ་ཅིག་ད། ཡོད་ཡག་པོ་འདི། འདི་ཡོད་ཡག་པོ་འདི་སོ་བྲོས། ཨེ་འདྲ་ཡག་པོ་འདུག་ལེ། གསར་པ་གསར་རྐྱང་ད་ལོ་ང་བེད་སྤྱོད་བཏང་མེད། འདི་རང་ད་མ་ད། ད་ཨ་ནི། ད་འདི་ངའི་ཁ་ཅིག་ག་རེ། པར་སི། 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 ཏིའུ། མི་འདུག་འདི་ངའི་པར་སི་རེད། པར་སི་འདི་གཅིག་དང་། ཡོད་པར་སི་ཡོད་རེད། ཨིན་ཅི་མ་ད་ཡེ་ཅིན་ཅིན། འདི་ངའི་གྲོགས་མོས་སྤྲད་སོང་། འདི་ན་ཡོད་ད། སི་མ། ད་སི་དོ། ད་སི་ཡ། འདི་བྱས་ར། ཨ་ནི། འདི་ག་རེ་ལབ་ན། འདི་ངའི་ཁ་ཅིག་ཁྲག་ཤེད་སྨན་རེད། ང་ཁྲག་ཤེད་སྨན་འདི་རྟག་པར་འཁྱེར་འགྲོ་གི་ཡ། ཇོ་ལ་ན། མཚམས་མཚམས་ནང་ལ་ཟ་ཡ་དྲན་པ་བརྗེད་རོ་ཡ། ཨ་ནི་ཇོ་ལ་ན་ད་ར་ནི་ཧ་གོ་ད། ད་སོ་སོ་ཟ་མེད་ར་ནང་ས་ཟ་ཆོག་ཆོག་འདུག་ཨ་ནི་ཁྲག་ཤེད་སྨན་འཁྱེར་འགྲོ་གི་ཡོད། ཨ་ནི་པེན། པེན་ད་ག་བ་ཡིན་ནའི་ལ་གོ་ར་ད། ད་ངས་ང་ལ་ཡང་བེག་ཆུང་ཆུང་རོ་དང་ཆེན་པོ་རོ་ལྔ་དྲུག་ཡོད་ཀྱི་ཕལ་ཆེར། ད་འོ་ནི་ན་པེན་ད་ཚང་མ་ཡོད་པར་ད། པེན་མེད་འགྲོ་མེད་ཅེ། པེན་དགོས་ཡོད་ཤ་རེད། དེ་བྱས་ར། ཨ་ནི། ཡོད་ནས་མེད་ནས་དེ། ལིབ་སི་ཊིག་ཉག་ཅིག་མེ་བི་ལིན་ཡོད་ཡག་པོ་འདུག་གོང་ཆེན་པོ་མེད་ད་ཡང་གོང་ཆེན་པོ་མ་རེད་དེ། སྒོར་མོ་600་ཟ་ཟེར། 24 hours དེ་འདུག་དཔེ་ཡག་པོ་འདུག་ཧང་སང་ཡ་ཡག་པོ། དེ། ཧང་སང་ཡ་ཡག་པོ་འདུག་དེ། ང་དེ་རང་བེད་སྤྱོད་བཏང་གི་ཡོད་དེ། ད་ནང་ང་ཁ་ལས་དེ་རང་བྱས་ཡོད་དེ། དེ་བྱས་ར། ད་དེ། ངའི་ཁ་ཅིག་གཅིན་སྒམ་རེད་ལ་ཡེ་ནི་མེ་ནི་འདིར། དྲི་མ་ཞིམ་དྲགས་ཅིག་ཟའོ་ལ། ད་བཟོ་ལ་ད། བཟོ་ལ་ད་གཅིག་བཟོ་ད་ས་དེ་ཡང་གི་རྐང་དྲུག་ལྷག་ཞིམ་དྲགས། འདི་ང་ཕྱི་རྒྱལ་གྱི་ཨ་ནེ་པིང་ངོ་ཤེས་པ་རོ་སྤྲད་ས། ར་ཡོད་ཞིམ་པོ། དཀར་ཆུ་ཞིམ་བཞག་ཡོད་ད་ང་དེ། ར་ཡོད་ཞིམ་པོ་དེ། ད། ལགས་སོ་ཁ་ལོ་ཡ། ཡང་ཅི་པར་ཕིའུམ། འདི་དྲི་མ་ཞིམ་པོ་ད་འདི་དྲི་མ་དེ་རྫོགས་སོང་། རྫོགས་སོང་ད་གཡོན་འཕང་གི་འདུག་བོ་ཊལ་འདི། ཨ་ནི་ཡང་བསྐྱར་པར་ཕིའུམ་ཅིག་ཡོད། འདི་ད་ཨ་མ་སྤོས་ཨ་སི་ལི་དྲི་མ་དེ། ལས་དྲི་མ་ཞིམ་པོ་དེ། འདི་ངས་ད་ཏིས་ཏིས་མ་ཞིག་བེད་སྤྱོད་བཏང་མེད་ཡ་དྲི་མ་ཡོད་ངར་མ་དང་། འདི་བྱས། ད་བས། ཨ་ནི། ང་ཡ་ཅི་ཀི་རིམ། ཀི་རིམ་འདི་ག་བ་ཡོད་ནའི་ཁྱེར་འགྲོ་གི་ཡོད་ང་། ག་བ་འགྲོ་ནའི་ཁྱེར་འགྲོ་གི་ཀི་རིམ་འདི་ད། ཀི་རིམ་ཡོད་ཡག་པོ་འདུག་འདི། ད་ལག་ཅིག་བསྟན་བ་ངེད་ཀྱིས། ལག་ཅིག་བསྟན་བ། དེ་ང་གྲི་ཁྱེར་འགྲོ་ཡ་གྲི། ལ་ཡོད་མ་ར་ཡ་ག་རེ་ཡིན་ནི་ཡོང་སྲིད་ར་མ་རེད། ང་གྲི་འདི་ད་ག་བ་ཡིན་ནའི་ཁྱེར་འགྲོ་ཡ། དེ། ད་དེང་སང་ལ་ག་ལ་འོ་ད་སྤྱི་ཚོགས་སྡུག་ཅག་རེད། ག་རེ་ནི་གྲི་འདི་ད་ངའི་བེག་ནང་ཡོད་པར་ད། གྲི་འདི་བེག་ནང་ཡོད་པར་གྲི་འདི་ཁྱེར་འགྲོ་ཡོད་བྱས། རྐུ་མ་ལོག་ལས་མ་རབས་ཤིག་འགྲོ་ན་ནི་ནམ་ཚ་ན་བཙུགས་ཆོག་ཆོག་ཡོད་ར། འཁྲུག་པ་རྒྱག་ན་རྒྱག་ཆོག་ཆོག་ཡོད་ར་གྲི་དེ་ཡོད་ར་དེ། གྲི་ཁྱེར་འགྲོ་ཡོད་ད། ཨ་ནི་གྲི་འདི་ཡང་བེད་སྤྱོད་མང་པོ་ཡོད་ད་ཡང་ང་ཡ་བྱས། ཤིང་ཏོག་རོ་གཏུབ་པའི་རོ་དང་ག་རེ་ཡིན་ནའི་བེད་སྤྱོད་ཡོད་ད་ང་ཡ་བྱས་དེ་གྲི་འདི། གྲི་འདི་ཡ་ཡ་ག་བ་འགྲོ་ནའི་ཁྱེར་འགྲོ་ཡ། འདི་དེ། འདི་གྲི་འདི་ཁ་ཆག་ཤི་དེ། མཐོང་དང་། གྲི་འདི་ག་བ་ཡིན་ནའི་ཁྱེར་འགྲོ་ཡ། ཁ་ཆེ་ད་ད། མཚམས་མཚམས་སོ་སོ་གཅིག་པུ་རོ་ཕྱི་ལོགས་རོ་ལྷག་འདི་རོ་ཕྱི་མཚན་རོ་གཅིག་པུ་རོ་ལྷག་པ་རོ་བྱས་ན། མིའི་བརྙས་བཅོས་བྱས་ན་ལམ་སང་ཕྱིན་བསྟན་ཡོད་རེད་དེ། ཧེ་ལམ་བསྟན་ཡོད་ར་ཡ་མ་རེད་ཨ། མ་དེ་ང་གྲི་འདི་ཁྱེར་འགྲོ་ཡོད་ལེ། དེ་རང་རེད་ད་དེ་རིང་གི་བརྙན་ཐུང་དེ། ངའི་བེག་ནང་ག་རེ་ག་རེ་ཁྱེར་ཡོད་མེད་ཁྱེད་ཚང་མ་མཐོང་ས། ཊི་ཤུ་པེ་པར། ཊི་ཤུ་པེ་པར་དེ་ཡིན་པ་བྱས། ད་རང་ཅག་ཡ་ད་ཡ་འདྲ་ལོ། ཊི་ཤུ་པེ་པར། སེ་ནི་ཊའི་ཛར། སོ་བྲལ་ད། སོ་བྲལ་ཁྱེར་འགྲོ་ཡ། ཁྱེར་འགྲོ་ཡ། ངའི་ཁྲག་ཤེད་སྨན། ཨ་ནི་ངའི་ཁ་ཅིག་སྦ་ཁུག་པི་ཁུག་པི་ཁུག་ལབ་པ་རེད་ཧ་རེ་སྦ་ཁུག་སྦ་ཁུག་གཉིས་ཁྱེར་འགྲོ་ཡ། དྲི་མ་ཞིམ་དྲགས་ཏེ་ངའི་གྲོགས་མོ་སྤྲད་སོང་ཤེས་ཡ། ཡོད་དྲི་མ་ཞིམ་པོ་ཏིས་ཅིག་ཆུ་ར་ཨ་མ་དྲི་མ་མངར་སིང་བོར་ཁ་ཡོད། རྫོགས་སོང་ར་ཡ། ཡོད་ཕང་གི་དེ་རྫོགས་ཚར་དེ་སྟོང་པར། སྟོང་པར། ཡོད་ཕང་གི་དེ། དེ་ད་ངས་ཏིས་ཏིས་མ་ཞིག་བེད་སྤྱོད་བཏང་མེད་ཨ་པར་ཕིའུམ་དེ། འདི་ངའི་ཁ་རས། འདི་ངའི་ཅིང་གམ། འདི་ངའི་ཁ་ཅིག་ཀི་རིམ། འདི་ངའི་ཁ་ཅིག་ལིབ་སི་ཊིག་བྱས་པ། འདི་ངའི་ཁ་ཅིག་ངའི་སྨྱུ་གུ་པེན། བོལ་པེན། ད་འདི་ངའི་ཁ་ཅིག་ལ་སི་ཐ་མ་གྲི། གྲི་འདི་ངའི་ག་བ་ད་ཡིན་ལ་ད། གལ་ཆེ་ཤོས་ར། དཀྱིལ་མ་ཚལ་གྱི་མི་འདས། འོ་འདི་ལ་ད་ཤེས་ཡ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ག་རང་ཡིན། ལྷན་རྒྱས་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ངའི་ཅེ་ནལ་ནང་ཚར་དང་པོ་ཕེབས་མཁན་ཡིན་ན། སབ་སི་ཀ་རའིབ་བྱེད་རོགས་གནང་and like, share, comment གང་མང་མང་བྱེད་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལྷན་རྒྱས་ཚོ་གཅིག་ཞུས་འདུག་ཨ་ནི་ཁྱེད་ཚོ་ཚང་མ་ལ་ནི་ཡང་། ང་ཚོ་ཁ་ཅིག་བི་ལོག་དེ་ནས་ནི། ག་རེ་ལྟ་སྙིང་བྲོ་འདུག་འོ་འདི་གཅིག་ཨ་ནི་ང་ཚོ་ལ་ལབ་ན་ཨ་ནི་ཡག་པོ་འདུག་ཞུ་ཡ་ཡིན་ར། ཨ་ནི་འོ་འདི་རང་ཡིན། ཨ་ནི་ཡང་ང་ཉི་མ་ཁ་ཤས་ཤིག་ནང་ང་གཞས་གཅིག་བཟོས་ཡིན། ད་གཞས་མ་བཏང་རྒྱུན་རིང་པོ་འགྲོ་ས། ཁྱེད་ཚོ་ཚང་མ་ཡང་ངའི་གཞས་ཉན་སྙིང་བྲོ་གི་ཡོད་རེད་ད། ཨ་ནི་ངེད་ཀྱིས་གཞས་གཅིག་བཟོས་ལོ་མགྱོགས་པོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཕེབས་རྒྱལ་ལོ། འདི་ངའི་ཨ་ཅི་བེག།